ཕྱི་ཟླ་12ཀྱི་ཚེས་28ཉིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་གོ་སྒྲིག་གནང་སྟེ། བློ་གསལ་གླིང་གྲྭ་ཚང་གི་ཆོས་རའི་ནང་རྒྱལ་བའི་མཛད་རྣམ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གཉིས་ཀྱི་བརྗོད་གཞིའི་ཐོག་རིས་མེད་མཁས་པའི་བགྲོ་གླེང་ཞིག་ཚོགས་པ་བརྒྱུད་ནས། རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་སོང་། དབུ་འབྱེད་མཛད་སྒོའི་ཐོག་དགའ་ལྡན་ཁྲི་ཆེན་མདོ་འཆང་ཆེན་པོ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་གིས་དབུས་པའི་རྒྱ་གར་དབུས་གཞུང་གི་གྲོས་ཚོགས་ལས་དོན་བློན་ཆེན་སྐུ་ཞབས་ཀི་རིན་རི་ཇུ་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ། བཀའ་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤ་ཝར་ཧི་རི་ཀ་གི་རི་མཆོག་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སོགས་ཕྱི་ནང་སྐུ་མགྲོན་མང་དག་ཞིག་དང་། སེར་སྐྱ་མང་ཚོགས་སྟོང་ཕྲག་ཁ་ཤས་མཉམ་ཞུགས་གནང་འདུག་གལ་ཆེའི་སྐུ་མགྲོན་རྣམ་པས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་བའི་ནང་། དགའ་ལྡན་ཁྲི་ཆེན་མདོ་འཆང་ཆེན་པོ་མཆོག་གིས་ད་ལྟའི་དུས་འདིར་གལ་ཆེ་ཤོས་བོད་མི་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་བཀའ་སློབ་གནང་སོང་། ད་ཚང་མ་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་གོ་སྟོན་དུ་ལོ་ཚང་མ་གིས་ཐུགས་སྣང་ཡག་པོ་བྱེད། ནང་ཕན་ཚུན་ཐུགས་སྣང་ཡག་པོ་བྱེད། ཨ་ནི་ཕྱི་ལོ་དེ་འདྲ་བྱས་ནས་གནང་རོགས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་གི་རེད། ཚང་མ་གིས་དགེ་སྦྱོར་བྱས་ན་རེད། ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཞིག་གི་འདུག་ཟེར་གནང་རོགས་གནང་། ང་ཆུང་དུས་ནས་དགུང་ལོ་130བར་དུ་བཞུགས་ཀྱི་ཡིན་ཟེར་ནས་ཞུ་རྒྱུ་གཏོང་མ་ཐུབ་སོང་། ད་དེ་འདྲ་ཡིན་ཙང་ཚང་མ་ཐུགས་ལ་འཇགས་བྱས་དང་། ད་གཙོ་བོ་ང་རང་ཚོ་ནང་ལོགས་མཐུན་སྒྲིལ་ཡག་པོ་བྱེད། འོ་ད་དེ་སྟེང་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་ཐུབ་དེ་ནི་ཞུ་ཡག་ཅིག་དེ་བྱེད། ཨ་ནི་དེའི་ནང་ནས་ང་རང་ཚོ་ནང་ལོགས་འཆམ་པོ་འཆམ་པོ་དེ་ཚོ་གནང་རོགས་བྱེད་ཀྱི་རེད། ཨ་ནི་དེའི་རྗེས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དེ་ཚང་མ་གིས་སྲིད་ཇུས་ཞུ་ཡག་ཅིག་འདུག་སེ་གནང་རོགས་གནང་། དེ་ཡིན་དུས་ང་ཚོ་མི་ལ་བཀའ་དྲིན་འཇོག་ཡོང་གི་རེད། ད་ག་ན་འདྲ་ཡི་བྱེད་ངོ་ཚང་བསམ་ནས་བྱེད་དུ་ད་ད་རེས་སུ་མི་ཚེ་མི་ཚེ་འགྲོ་ནས་ད་ཚང་མ་དུས་ཀྱི་ལས་ནས་བྱེད་བྱེད་མི་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཇི་ལྟ་བ་བཞིན་དུ་སྒྲུབ་རྒྱུ་དེ་ཚང་མ་གི་འབད་བརྩོན་བྱེད། དགེ་བའི་བཤེས་གཉེན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ག་རེ་ཟེར་གི་རེད། སྐུ་ཚེ་ཞབས་པད་བརྟན་པ་གི་དེ་འདྲ་བྱས་ནས་ཚང་མ་གིས་འདུག་སེ་གནང་རོགས་གནང་ཟེར་ནས་ཨ་ནི་ཞུ་ཡ་ཅིག་ད་མང་པོ་མང་པོ་ངས་ཞུ་རྒྱུ་ཡ་ཆེ་མི་འདུག་འོ་དེ་འདྲ་ཅིག་ཚང་མ་བཀྲ་ཤིས་བདེ་ལེགས་ཤོག་སྐུ་ཞབས་ཀི་རན་རི་ཇུ་མཆོག་གིས་གདན་ས་གསུམ་སོགས་དགོན་སྡེ་ཁག་དང་བཙན་བྱོལ་བོད་མི་ཚོར་རྒྱ་གར་གཞུང་གིས་རོགས་རམ་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་བ་དང་ཆབས་ཅིག་གོང་ས་མཆོག་ལ་ཆེ་བསྟོད་ཀྱི་གསུང་བཤད་འདི་འདྲ་གནང་སོང་། जी हमेशा कहता है कि भारत उसका गुरु है और वो उसका शिष्य है, यानी कि भारत देश को टीचर और खुद को स्टूडेंट बताता है। लेकिन असली बात मैं कहना चाहता हूं, असली बात तो ये है कि भारत में जन्मा बुद्ध धर्म और नालंदा ट्रेडिशन को आगे ले जाकर के जिंदा सिर्फ नहीं रखा, बल्कि और फैलाया है और उसको नए ऊंचाई तक पहुंचाने का काम किया है, तो परम पावन दलाई लामा जी ने किया है। तो दलाई लामा जी हम सब का गुरु है। दलाई लामा जी सिर्फ तिब्बत का गुरु नहीं, हिंदुस्तान का भी गुरु है और एक तरीके से विश्व का गुरु है। ད་ཞུས་པ་ཡིན་ནའི་ཞུ་ཡ་གང་ཡང་ཞེ་དྲག་མི་འདུག་གང་ལྟར་ང་རང་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་བོད་རྒྱལ་ཁབ་ཀྱི་གནས་བབ་བལྟས་པ་ཡིན་ན་ཐབས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ད་ལྟ་ཡིན་ནའི་བོད་ཀྱི་བདེན་མཐའ་གསལ་ཡག་གི་རེ་བ་བྱེད་ས་གི་གཞི་ཡོད་པ་ཅིག་དང་། འདི་འདྲའི་གི་ད་ལྟ་ང་རང་ཚོ་སྡུག་པའི་ནང་ནས་ད་འདི་ལས་སྐྱིད་པ་ཅིག་མེད་པ་རེད། དེ་ཡིན་ན་ལ་ད་ངས་དེ་རིང་གསོལ་འདེབས་ཞུ་ཡག་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14པ་ཆེན་མོ་མཆོག་གིས་ཨ་ནི་དབུ་ཁྲིད་པའི་ཐོག་ནས་ང་རང་ཚོ་བོད་ལ་ཕར་ལོག་ཡ་ཡོད་པའི་གི་དུས་གང་ནས་མགྱོགས་ཏུ་ཤར་ཡ་ཡོད་པ་ཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པ། བོད་ལ་བདེ་སྐྱིད་ཡོང་བ། འཇིག་རྟེན་འདི་ལ་བདེ་སྐྱིད་ཡོང་བ། ཨ་ནི་ དེ་འདྲའི་ཅིག་ཡོང་པ་ཅིག་ལ་ནི་ཁྱེད་རྣམ་པ་ཚང་མ་ལ་གསོལ་འདེབས་ཞུ་ཡ་ཡིན། སྤྱིར་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཕྲེང་གཞན་དག་ཐམས་ཅད་ལས་ལྷག་པའི་དགུང་ལོ་རིང་པོ་ད་ལྟ་བར་དུ་བཞུགས་ཟིན་པ་རེད། ད་དུང་ཡང་བཞུགས་ཡག་གི་ཞལ་བཞེས་ཡོད་རེད་དེ། ཞལ་བཞེས་དེ་བྱས་ཏེ་དོན་དུ་སྨིན་དང་མ་སྨིན་དེ་བོད་སྤྱི་མཐུན་གྱི་བསོད་ནམས་དང་བླ་སློབ་ཀྱི་དམ་ཚིག་ལ་རག་ལས་པ་དེ། ཆོས་སྐྱོང་གི་བཀའ་ལུང་ལ་སོགས་པ་ཚང་མའི་ནང་ལ་གསལ་པོ་ཞེ་དྲག་ཅིག་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་དགོས་ཡ་དང་། བླ་སློབ་ཀྱི་དམ་ཚིག་མ་ཉམས་པ་བྱེད་དགོས་ཡ། དམ་ཚིག་ཉམས་པའི་ཉམས་གྲིབ་ཡོད་པ་ཡིན་ན། དེ་ཚོ་དང་ཐག་བསྲིང་ཡ་དང་རྒྱུན་བསྲིང་ཡ་དེ་གལ་ཆེན་པོ་ཡིན་ཙང་དེ་ཚང་མས་དགོངས་པ་རྒྱག་དགོས་ཡ་ཐུགས་གལ་ཆེན་པོ་འདུག་བསམ་གྱི་འདུག་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པ་དང་། ཆོས་སྡེ་ཆེན་པོ་འདི་ཡང་བཤད་སྒྲུབ་ཅན་གྱི་བྱ་བ་སྔར་བཞིན་ཡར་རྒྱས་ཡོང་བའི་སྨོན་འདུན་ཞུ་ཅེས་ཐུགས་རྗེ་ཆེ་གནང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་ཡེ་ཤེས་ལྷུན་གྲུབ་ལགས་ནས་བྱམས་བརྩེའི་ལོ་སྲུང་བརྩིའི་བྱེད་སྒོ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པའི་སྐོར་བཅར་འདྲི་དང་ལེན་གྱིས་ངོ་སྤྲོད་འདི་ལྟར་གནང་སོང་། ཅེས་ང་ཚོ་སྙན་སེང་ཡར་སྒྲོན་འབུལ་ཞུ་དུས་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཡུན་དུ་བརྟན་ཡས་དང་། ཨ་ནི་ཅིག་སྐུ་མདུན་གྱི་ད་ཅིག་མཛད་པ་འཕྲིན་ལས་ཚོ་གོང་འཕེལ་ཡོང་ཡས་ཨ་ནི་སྐུ་མདུན་གྱི་ཐུགས་བཞེད་འདི་ཚོ་ལྷུན་གྱིས་གྲུབ་ཡས་ཀྱི་ཅིག་སྨོན་ལམ། ད་ང་ཚོ་འདུས་ཚོགས་དམངས་དང་བཅས་པའི་སྨོན་ལམ་ཞུ་རྟེན་ལ་ང་ཚོས་འདི་ཅིག་དངུལ་གྱི་ད་འདི་འདྲའི་འཁོར་ལོ་ཅིག་འདི་འདྲ་ཅིག་ཕུལ་ཡོད་རེད། འོ་འདི་བྱས་འདི་ཕུལ་ནས་སྐུ་མདུན་ལ་ཡར་འདུག་བྱས་ནས་འདི་བྱས་ཨ་ནི་བགྲོ་གླེང་སྐོར་དེ་ཡར་སྙན་སེང་ཕུལ་བ་ཡིན་པ། དེ་བྱེད་དུས་སྐུ་མདུན་ཐུགས་དགྱེས་ཚོར་ཞེ་པོ་ཅིག་གནང་སོང་། དཔེ་ཐུགས་དགྱེས་འདྲ་ཞེ་པོ་ཅིག་ཕྱག་གིས་དཔེ་བྱུག་བྱུག་གནང་གི་འདུག་དཔེ་ཞལ་དཔེ་ཧ་ཅང་གི་འཛུམ་པ་མཛད། ཕྱག་གིས་བྱུག་བྱུག་གནང་ནས་ང་ཡང་ཅིག་སེམས་ནང་དཔེ་སེམས་འགུལ་ཐེབས་པ་རེད་ཅིག་འདི་འདྲ་དད་པ་འདི་འདྲ་བྱུང་སོང་། ཅིག་དགའ་ཚོར་བྱུང་སོང་རེད་བ། འོ་དེ་འདྲ་རེད་པ་ཅིག་རེད། གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་བའི་རིས་མེད་མཁས་པའི་བགྲོ་གླེང་དེ་བཞིན་ཕྱི་ཚེས་28ནས་བཟུང་ཉིན་གྲངས་ལྔའི་རིང་ལ་ཚོགས་གནང་འཆར་འདུག་བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།